ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་གུས་མོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་ནང་ལ་བང་ལ་དེ་ཤི་རྒྱལ་ཁབ་ཀྱི་སྲིད་བློན་རྩ་དགོངས་ཞུས་ཏེ་རྒྱ་གར་དུ་བྲོས་བྱོལ་ཕྱིན་པའི་རྗེས་སུ་རྒྱལ་ཡོངས་སུ་དགའ་སྟོན་ཞུ་བཞིན་པའི་སྐོར་དང་། ཨི་ཟི་རལ་དང་ཨི་རན་བར་ལ་འཁོན་འཛིན་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། ཏུར་ཀི་ཡི་སྲིད་འཛིན་བར་འཇུག་བྱས་པ་ཡིན་ན་གྷ་ཛ་གི་གནས་སྟངས་ཇེ་སྡུག་འགྲོ་སྲིད་པའི་སྐོར། དེ་བཞིན་ཨ་མི་རི་ཀས་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་གིས་ལེ་པ་ནན་ནང་གི་མི་སེར་ཚོ་ལ་གང་མགྱོགས་སོ་སོའི་རྒྱལ་ཁབ་ནང་དུ་ཕྱིར་ལོག་དགོས་པའི་ཉེན་བརྡ་བཏང་ཡོད་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་ཨ་མི་རི་ཀའི་དམངས་གཙོ་ཚོགས་པའི་རྒྱལ་ཡོངས་ལྷན་ཚོགས་ཀྱིས་རེས་གཟའ་ཟླ་བའི་ཉིན་གྱི་དགོང་དྲོར་འདས་པའི་ཉིན་གྲངས་ལྔ་ཡི་རིང་ལ་དྲ་ཐོག་འོས་འཕེན་པའི་མཇུག་འབྲས་ཕྱིར་བསྒྲགས་བྱས་ཏེ། ད་ལྟ་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རི་སི་ལགས་2024་ལོ་ཡི་དམངས་གཙོའི་ཚོགས་པའི་སྲིད་འཛིན་འོས་མི་ལ་དངོས་སུ་གཏན་འཁེལ་བྱུང་འདུག་དེ་ནི་སྲིད་འཛིན་ལས་ཐོག་བྷའི་ཌེན་གྱིས་དམངས་གཙོའི་ཚོགས་པའི་སྲིད་འཛིན་འོས་མིའི་ཁོངས་ནས་ཕྱིར་འཐེན་གནང་པའི་རྐྱེན་ལས་བྱུང་བ་ཞིག་རེད། ལྕམ་ཀ་མ་ལ་ཧེ་རི་སི་ནི་ཕྱི་མིའི་གཞིས་ཆགས་ཀྱི་བུ་མོ་ཞིག་ཡིན་པ་དང་། མི་རིགས་ནག་པོ་དང་རྒྱ་གར་གྱི་མི་རྒྱུད་ཡིན་པའི་ཁོང་མོ་དེ་སྔ་ཁ་ལི་ཧྥོར་ནི་ཡ་མངའ་སྡེ་ཡི་གྲོས་ཚོགས་འཐུས་མི་དང་ཁྲིམས་འཛིན་དཔོན་པོ་ཡི་ཕྱག་ལས་གནང་མྱོང་ཡོད་པ་མ་ཟད། ཨ་མི་རི་ཀའི་ལོ་རྒྱུས་ཐོག་ལ་བུད་མེད་ཀྱི་སྲིད་འཛིན་གཞོན་པ་ཐོག་མ་དེ་ཆགས་པ་རེད། ཡང་ད་ལྟ་རང་གནས་ཚུལ་ཐོན་པ་ལྟར་ན། ལྕམ་ཀ་མ་ལ་ཧེ་རི་སི་ཡིས་སྲིད་འཛིན་གཞོན་པའི་འོས་མི་ལ་མི་ནི་སོ་ཊ་མངའ་སྡེ་ཡི་སྤྱི་ཁྱབ་འདེམས་སྒྲུག་གནང་འདུག་ཡང་བདུན་ཕྲག་ཟླ་བ་གོང་མ་ལ་བང་ལ་དེ་ཤི་སློབ་ཕྲུག་ཚོས་གཞུང་གི་ལས་ཀ་ཡི་ས་མིག་བགོ་བཤའ་རྒྱག་པའི་ལམ་ལུགས་ལ་ངོ་རྒོལ་བྱེད་པའི་ལས་འགུལ་དེ་གཞི་རྒྱ་ཆེ་རུ་ཕྱིན་ཡོད་པ་དང་། རེས་གཟའ་ཟླ་བའི་ཉིན་ལ་ཡུལ་དེ་ཡི་སྲིད་བློན་ཧ་སི་ན་རྩ་དགོངས་ཞུས་ཏེ་རྒྱ་གར་དུ་བྲོས་བྱོལ་ཕྱིན་པའི་རྗེས་སུ་བང་ལ་དེ་ཤི་ནང་གི་ད་ལྟའི་གནས་སྟངས་ག་འདྲ་ཆགས་ཡོད་མེད་སོགས་ཀྱི་སྐོར་ལ། ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཁང་ནང་ཡོད་པའི་གསར་འགོད་པ་བསོད་ནམས་དབྱངས་འཛོམས་ལགས་སུ་བཀའ་འདྲི་ཁ་ཤས་ཞུ་གི་ཡིན། བསོད་ནམས་ལགས། ད་ཁ་སང་བང་ལ་དེ་ཤི་གི་སྲིད་བློན་རྩ་དགོངས་ཞུས་ནས་ད་རྒྱ་གར་ནང་ལ་བྲོས་བྱོལ་དུ་ཕྱིན་ཡོད་རེད། ཨ་ནི་དེའི་རྗེས་ལ་ད་ལྟ་བང་ལ་དེ་ཤི་ནང་ལོགས་ལ་ད་འགྱུར་ལྡོག་ཆེན་པོ་ག་རེ་ག་རེ་བྱུང་འདུག་དེ་རིང་གཟའ་མིག་དམར་ཉིན་མོ་ལ་བང་ལ་དེ་ཤི་གི་སྲིད་འཛིན་མོ་ཧ་མད་ཤ་བུ་དིན་གྱིས་ཟེར་ན། ད་འོས་བསྡུ་འདི་གང་མགྱོགས་མགྱོགས་འཚོགས་རྒྱུ་ཡིན་པ་དང་ནི་གྲོས་ཚོགས་འདི་མཁོ་བསྡུ་བྱས་འདུག་དེ་ག་ནང་བཞིན་ཁོང་གིས་ཁ་སང་ཨ་ནི་ཁ་ལི་ད་ཛི་ཡ་དང་སློབ་ཕྲུག་གི་ངོ་རྒོལ་བ་ཚང་མ་བཙོན་ཁང་ནས་གློད་གྲོལ་གཏོང་དགོས་པ་འདུག་སུ་གསལ་བསྒྲགས་གནང་ཡོད་རེད། ཨ་ནི་དེ་ག་ནང་བཞིན་ད་སློབ་ཕྲུག་དེ་ཚོའི་གི་ད་དགོས་འདུན་དེ་དམག་སྤྱི་དང་མཉམ་དུ་གྲོས་བསྡུར་བྱས་ནས་འཕྲལ་སེལ་གྱི་གཞུང་དེ་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མྱོང་མཁན་མོ་ཧ་མད་ཡུ་ནུས་ཀྱིས་སྣེ་ཁྲིད་དགོས་རེད་ལབ་ནས་དེ་འདྲ་ཞིག་གནས་ཚུལ་ཐོན་འདུག་རྩ་བའི་གཟའ་ཟླ་བའི་ཉིན་མོ་ལ་ད་འགྱུར་བ་ཆེ་ཤོས་དེ་བྱུང་ཡོད་རེད། གཟའ་ཟླ་བའི་ཉིན་རྒྱ་གར་དང་འབར་མ་གཉིས་ཀྱི་ཁྱིམ་མཚེས་རྒྱལ་ཁབ་ཡིན་པ་བང་ལ་དེ་ཤི་ནང་ལོ་རྒྱུས་རང་བཞིན་གྱི་ཉིན་མོ་ཞིག་ཆགས་འདུག་པས། གཞི་རྒྱ་ཆེ་བའི་ངོ་རྒོལ་ལས་འགུལ་དང་དམག་སྡེ་ཡི་ཐག་གཅོད་ལ་བརྟེན་ནས། རྒྱལ་ཁབ་ཀྱི་སྲིད་བློན་ཤེག་ཧ་སི་ན་རྩ་དགོངས་ཞུས་པ་དང་། རྒྱལ་ཁབ་གཞན་རྒྱ་གར་ལ་བྲོས་བྱོལ་ལ་ཕྱིན་པ་རེད་ཅེས་བང་ལ་དེ་ཤི་དམག་སྤྱི་ཆེན་མོ་ཝ་ཀར་ཨུ་ཛ་མཱན་གྱིས་རྒྱལ་ཡོངས་ལ་ཐད་ཀར་བརྙན་འཕྲིན་བརྒྱུད་གསལ་བསྒྲགས་བྱས་ཡོད་པ་རེད། পদত্যাগ করেছেন এবং এখন একটা interim government form করে আমরা আমাদের কার্যক্রম পরিচালনা করব। སྲིད་བློན་ཤེག་ཧ་སི་ན་རྩ་དགོངས་ཞུས་པ་དང་རྒྱལ་ཁབ་ནས་བྲོས་བྱོལ་ཕྱིན་པ་རེད། འཕྲལ་སེལ་གྱི་གཞུང་འཛུགས་རྒྱུ་ཡིན་ཅེས་བརྗོད་འདུག་ཟླ་བ་བདུན་པ་ནས་བཟུང་བང་ལ་དེ་ཤི་ནང་ལ་ཐོག་མར་སློབ་ཕྲུག་ཚོས་གཞུང་གི་ལས་ཀའི་ས་མིག་30%་ལྷག་རང་བཙན་འཐབ་རྩོད་པའི་ནང་མི་བུ་ཕྲུག་ལ་ཟུར་དུ་བཞག་པ་རྣམས་མེད་པ་བཟོ་དགོས་ཞེས་ལས་འགུལ་སྤེལ་བའི་སྐབས་ལ་གཞུང་གིས་བཀག་སྡོམ་བྱས་ཏེ་མི་བརྒྱ་ཕྲག་མང་པོའི་སྲོག་ཤོར་ཡོད་པ་རེད། དེ་རྗེས་རྒྱལ་ཁབ་ཀྱི་ཁྲིམས་ཁང་མཐོ་ཤོས་ཀྱིས་ལས་ཀའི་ས་མིག་ཧ་ལམ་ཚང་མ་དམིགས་བསལ་མེད་པ་བཟོ་རྒྱུ་ཁས་བླངས་ཡོད་པ་རེད། འོན་ཀྱང་འདས་གྲོངས་སོང་བ་ཚོར་དྲང་བདེན་གྱི་ཐག་གཅོད་ཡོང་རྒྱུར་ཟླ་བ་འདིར་ལས་འགུལ་མུ་མཐུད་པ་དང་གཞུང་གིས་བཀག་སྡོམ་བྱེད་རྒྱུ་ཐབས་ཤེས་བཏང་ཡང་ལས་འགུལ་ལ་མི་མང་ཁྲོད་ནས་རྒྱབ་སྐྱོར་ཆེན་པོ་ཐོབ་པ་དང་སྲིད་བློན་ཧ་སི་ན་རྩ་དགོངས་ཞུ་རྒྱུའི་ལས་འགུལ་ལ་གྱུར་ཡོད་པ་རེད། རྒྱལ་ས་ཌ་ཀ་རུ་མི་མང་རྣམས་ཀྱིས་འགྱུར་བ་ཆེན་པོ་དེར་དགའ་སྟོན་ཞུས་པ་རེད། ལོ་ངོ་15འི་རིང་ལ་སྲིད་བློན་ཤེག་ཧ་སི་ན་ཡིས་བཟུང་བའི་སྲིད་དབང་དེ་མཇུག་བསྡོམས་བརྒྱབ་པའི་རྗེས་སུ། ངོ་རྒོལ་བ་སྟོང་ཕྲག་མང་པོས་དམག་སྒར་གྱི་འགྲོ་འོང་བཀག་སྡོམ་གྱི་ཁྲིམས་རྩིས་མེད་བཏང་སྟེ། སྲིད་བློན་གྱི་གཟིམ་ཁང་དུ་འཛུལ་ནས་གང་བྱུང་གཏོར་བཤིག་བཏང་བ་དང་ཁག་ཅིག་གི་ཅ་ལག་འཁྱེར་ཡོད་པ་རེད། Say is that this is not just the end of the tyrant Sheikh Hasina. འདི་ནི་སྲིད་དབང་གཅིག་སྡུད་པ་ཤེག་ཧ་སི་ན་མཇུག་བསྡོམས་བྱས་པ་ཙམ་དུ་མ་ཟད། ཁྲིམས་འགལ་ཉེས་ཅན་པས་བཟུང་བའི་གཞུང་ཁོ་རང་གིས་བཙུགས་པ་དེ་མཇུག་བསྡོམས་བྱས་པ་རེད། ང་ཚོས་ཁོ་རང་གིས་བཟོས་པའི་རྒྱལ་ཁབ་ཀྱི་ཐོན་ཁུངས་འཕྲོག་མཁན་གྱི་ཚོང་བདག་རྣམས་མཇུག་བསྡོམས་བྱས་པ་ཡིན། ང་ཚོར་དམག་སྡེས་འཛིན་པའི་གཞུང་མི་དགོས། ང་ཚོར་མི་སེར་གྱི་བཅའ་ཁྲིམས་དགོས། ཞི་བའི་གཞུང་ཞིག་བཙུགས་རྒྱུར་ང་ཚོས་དོ་སྣང་བྱེད་རྒྱུ་ཡིན་ཅེས་བརྗོད་འདུག་རྒྱལ་ཁབ་དེའི་ལོ་རྒྱུས་རང་བཞིན་གྱི་ཉིན་མོ་དེའི་སྐོར་ལ་སློབ་ཕྲུག་ཞིག་གིས། What 16 crore or 18 crore people. ང་ཚོ་རྒྱལ་ཁབ་དེའི་མི་མང་ས་ཡ་160་ནས་180་ཙམ་ཡོད་པ་རྣམས་ལ་འོས་འབབ་ཡོད་པ་ལྟར་དེ་རིང་ང་ཚོར་ཐོབ་དགོས་རྒྱུ་དེ་ཐོབ་སོང་། དེར་བརྟེན་ཚང་མ་དགའ་པོ་དང་སྐྱིད་པོ་བྱུང་འདུག་ལ། ཚང་མས་གཞུང་མགོ་རྟིང་སློག་ཐུབ་པར་དགའ་སྟོན་ཞུ་གི་འདུག་འདི་ནི་ལོ་རྒྱུས་ནང་འཁོད་པའི་ཉིན་མོ་ཞིག་ཡིན་དགོས་ཀྱི་རེད་ཅེས་བརྗོད་འདུག་ གཟའ་ཟླ་བའི་ཉིན་མོར་བང་ལ་དེ་ཤི་ནང་ལ་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་བྱུང་ནས། ལོ་ངོ་50་ལྷག་གི་སྔོན་ལ་རྒྱལ་ཁབ་གསར་དུ་ཚུགས་པ་ནས་བཟུང་མིའི་སྲོག་མང་ཤོས་ཤོར་བའི་རྗེས་སུ་སྲིད་བློན་ཤེག་ཧ་སི་ན་རྩ་དགོངས་ཞུས་ནས་རྒྱ་གར་བྱང་ཤར་ཁུལ་དུ་ཐད་འཕུར་གནམ་གྲུ་བརྒྱུད་བྲོས་བྱོལ་ལ་ཕྱིན་ཡོད་པ་རེད། Was at some point the army said that they could not shoot at their own people. ངའི་བསམ་ཚུལ་ལ་དམག་སྡེ་ཡིས་ག་རེ་བྱས་པ་རེད་ཟེར་ན། བར་ནས་དམག་སྡེ་ཡིས་སོ་སོའི་མི་མང་ལ་མེ་མདའ་རྒྱག་ཐུབ་ཀྱི་མེད་པ་སྲིད་བློན་ལ་ལབ་པ་རེད། དེ་ལ་བརྟེན་ནས་འགྱུར་བ་དེ་ཕྱིན་པ་རེད། དམག་སྡེ་ཡིས་ཆབ་སྲིད་འགོ་ཁྲིད་ལ་རྒྱབ་སྐྱོར་བྱེད་རྒྱུ་མཚམས་འཇོག་བྱས་པ་དང་། སྲིད་བློན་གྱིས་སོ་སོའི་བདེ་འཇགས་ལ་བསམ་བློ་བཏང་ནས་རྒྱལ་ཁབ་གཞན་ལ་བྲོས་བྱོལ་འགྲོ་དགོས་པར་བསམ་འཆར་བཏང་པ་རེད་དྲན་གྱི་ཡོད་ཅེས་བརྗོད་འདུག། ད་ཆ་བང་ལ་དེ་ཤི་ནང་སྲིད་བློན་ཤེག་ཧ་སི་ནས་སྲིད་དབང་མགོ་རྟིང་སློག་པའི་རྗེས་ལ་བང་ལ་དེ་ཤིའི་སྲིད་འཛིན་མོ་ཧ་མད་ཤ་ཧ་བུ་དིན་གྱིས། ཡུན་རིང་ནས་བཙོན་ཁང་ནང་བཙོན་འཇུག་བྱས་པ་ཁ་གཏད་ཆབ་སྲིད་ཚོགས་པའི་འགོ་ཁྲིད་ཁ་ལི་ད་ཛི་ཡ་དང་སློབ་ཕྲུག་གི་ངོ་རྒོལ་ལས་འགུལ་བ་ཚང་མ་བཙོན་ཁང་ནས་གློད་གྲོལ་གཏོང་རྒྱུ་བཀའ་བཏང་ཡོད་པ་རེད། བསོད་ནམས་ལགས། ད་བང་ལ་དེ་ཤི་གི་སྲིད་བློན་ཧ་སི་ན་གིས་ད་མི་ལོ་15་རིང་ལ་སྲིད་དབང་བཟུང་ཡོད་རེད། དེ་གི་རིང་ལ་ཅིག་བང་ལ་དེ་ཤི་རྒྱལ་ཁབ་ནང་གི་ད་དཔལ་འབྱོར་ཡིན་ན་རེད། ཨ་ནི་དམངས་གཙོ་གི་གནས་སྟངས་དེ་ཚོ་ག་འདྲ་འདྲ་ཅིག་ཆགས་ཡོད་རེད། ད་ད་ལྟ་བའི་ངོ་རྒོལ་ལས་འགུལ་འདི་སྤྱི་ཟླ་7་པ་ནས་བྱུང་བ་ནས་བཟུང་མི་400་ཙམ་འདས་གྲོངས་ཕྱིན་འདུག། ད་གཙོ་བོ་དེ་གཞུང་གིས་ད་དྲག་གནོན་བྱས་པར་བརྟེན་ནས་ཨ་ནི་མི་ཚོས་ད་ངོས་ལེན་བྱེད་མ་ཐུབ་ཡ་ཆགས་བསྡད་ཡོད་རེད། དཔལ་འབྱོར་གནས་སྟངས་དེ་ཡིན་ན་འདས་པའི་ལོ་10་ད་2022་ཀྱི་གོང་བར་དུ་ལ་རྒྱལ་ཁབ་ཀྱི་GDP་གི་གནས་སྟངས་དེ་དཔེ་ཡག་པོ་འདུག། ད་གཙོ་བོ་དེ་བཟོ་གྲྭ་བཙུགས་ནས་དཔལ་འབྱོར་འཕེལ་རྒྱས་བཟོ་ཡ་དང་ལས་ཀ་བསྐྲུན་ཡ་དེ་ཡག་པོ་ཆགས་འདུག། ཡིན་ནའི་ཨ་ནི་འདས་པའི་ལོ་གཉིས་རིང་ག་འཛམ་གླིང་དངུལ་ཁང་ལྟར་ན་ཨ་ནི་དཔལ་འབྱོར་ཉམས་ཆག་ཕྱིན། འཕེལ་རྒྱས་དེ་ཉུང་རུ་ཞེ་དྲག་འགྲོ་ཡ་དང་ལྐོག་ཟ་རུལ་སུངས་རྒྱ་ཆེན་པོ་ཡོད་པ་ཅིག་ཆགས་ཀྱི་འདུག། དམངས་གཙོ་གི་ཆ་ནས་ཡིན་ན་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་ཨེ་ཤི་ཡ་སྡེ་ཚན་གྱི་འགན་འཛིན་གྱིས་བཤད་པ་ཡིན་ན། རང་དབང་ཅན་གྱི་ད་ཚན་པ་ཁྲིམས་ལུགས་ཚན་པ་རེད། ཉེན་རྟོག་པ་རེད། འདི་འདྲའི་མང་པོ་ཅིག་ད་ཆབ་སྲིད་ཀྱི་གནོན་ཤུགས་འོག་ནས་ད་ཁོ་རང་དབང་ཅན་གྱི་ནུས་པ་དེ་ཉམས་ཆག་ཕྱིན་ནས་དམངས་གཙོ་གི་ཐོག་ནས་ཨ་ནི་ད་འདས་པའི་ལོ་15་རིང་ག་ལ་རིམ་པས་ཉམས་ཆག་ཕྱིན། ཁོ་རང་ཡིན་ན་སྲིད་བློན་ཤེག་ཧ་སི་ན་ཡིན་ན་དམངས་གཙོ་གི་ད་མཚོན་དོན་གྱི་འགོ་ཁྲིད་ཆུང་ཆུང་སྐབས་སུ་ནས་དེ་འདྲས་ཅིག་ཆགས་འདུག། ཨ་ནི་རིམ་པས་ད་སྲིད་དབང་གཅིག་སྡུད་ཕྱོགས་ལ་འགྱུར་གྱི་འདུག་ལབ་ནས་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཚོས་བཤད་ཀྱི་འདུག་ལ། ཨ་ནི་དེ་འདྲའི་བློ་འཚབ་བྱུང་བ་ཅིག་ཆགས་ཀྱི་འདུག། ཐུགས་རྗེ་གནང་། བསོད་ནམས་དབྱངས་མཚོ་ལགས། ད་ལྟ་མུ་མཐུད་ནས་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨི་ཟི་རལ་དང་ཨི་རན་བར་ལ་འཁོན་འཛིན་ཇེ་ཆེར་འགྲོ་བཞིན་པ་དང་བསྟུན་ནས། ཏུར་ཀིའི་སྲིད་འཛིན་ཨེར་ཏོ་ཝན་གྱིས་གལ་སྲིད་གྷ་ཛ་གི་ནང་དུ་བར་ཞུགས་བྱ་སྲིད་པ་ཡིན་ན། ཁུལ་དེའི་གནས་སྟངས་ཇེ་སྡུག་བཏང་སྲིད་པའི་གནས་ཚུལ་ཞིག་ནོར་བུ་བསམ་འཕེལ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། རེས་གཟའ་སྤེན་པའི་ཉིན་མོ་ཏུར་ཀི་རྒྱལ་ཡོངས་ཀྱི་ནང་ལ་མི་མང་སྟོང་ཕྲག་མང་པོས་ཨི་ཟི་རལ་གྱིས་ཧ་མཱས་ཀྱི་ཐོག་ལ་དམག་འཁྲུག་དེ་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ཏུར་ཀིའི་མི་མང་གི་ངོ་རྒོལ་འདི་དག་ནི་གྷ་ཛའི་ནང་ལ་དམག་འཁྲུག་འདིའི་ཐོག་ལ་འཁོན་འཛིན་ཇེ་ཆེར་འགྲོ་བཞིན་པའི་རྟགས་མཚན་གསར་ཤོས་དེ་ཡིན་པ་དང་། ཏུར་ཀིའི་སྲིད་འཛིན་ཨེར་ཏོ་ཝན་གྱིས་ཨི་ཟི་རལ་ལ་ཁ་གཏད་གཏམ་བཤད་བྱེད་ཚུལ་འདི་དག་གིས་བྱས་ཡོད་སྲིད་པ་རེད། Biz çok güçlü olmalıyız ki ཨི་ཟི་རལ་གྱིས་པེ་ལེ་སི་ཐན་གྱི་ཐོག་ལ་བཙན་རྒོལ་གྱི་བྱ་སྤྱོད་ཚབས་ཆེ་བྱེད་སྲིད་པར་བཀག་འགོག་བྱ་ཐབས་སུ་ང་ཚོས་སྙིང་སྟོབས་ཆེ་ཙམ་བྱེད་དགོས་ཀྱི་རེད། ང་ཚོས་ཁ་ར་བག་དང་ལི་པི་ཡའི་ནང་ལ་དཔུང་འཛུལ་བྱས་པ་ནང་བཞིན་ཨི་ཟི་རལ་གྱི་ཐོག་ལ་ཡང་དེ་དང་འདྲ་མཚུངས་ཤིག་བྱེད་ཐུབ་ཀྱི་རེད། དེ་ལྟར་མི་བྱེད་པའི་རྒྱུ་མཚན་ཡང་ཡོད་མ་རེད། ཁ་སང་ཏུར་ཀི་རྒྱལ་ཡོངས་ཀྱི་ནང་ལ་རྒྱལ་དར་ཕྱེད་མར་ཕབ་སྟེ། ཉེ་ཆར་ལྐོག་གསོད་འོག་ལ་སྲོག་སྐྱོན་བྱུང་བ་ཧ་མཱས་ཀྱི་འགོ་ཁྲིད་ཨིས་མ་ཨེལ་ཧ་ནི་ཡའི་ཆེད་དུ་རྒྱལ་ཡོངས་མྱ་ངན་གུས་འདུད་ཀྱི་ཉིན་མོར་སྲུང་བརྩི་ཞུས་ཡོད་པ་རེད། འོན་ཀྱང་ཨི་ཟི་རལ་གྱི་སྲིད་དོན་ཉམས་ཞིབ་པ་འགའ་ཞིག་གིས་བརྗོད་དོན་དུ། Once you use words of military threats, I think this is something you cannot ignore. Yes, many ཏུར་ཀིའི་སྲིད་འཛིན་ཨེར་ཏོ་ཝན་གྱིས་སྡིགས་སྐུལ་གྱི་གཏམ་བཤད་བྱེད་ཚུལ་འདི་དག་ནི་ཁོང་གིས་རྒྱལ་ནང་དུ་རྒྱལ་ཞེན་སྙིང་ལུགས་ཅན་གྱི་འོས་འཕེན་པ་རྣམས་ཀྱི་རྒྱབ་སྐྱོར་ཐོབ་ཐབས་སུ་དམིགས་པ་ཞིག་དང་། དཀྱིལ་ཤར་མངའ་ཁུལ་གྱི་དམག་འཁྲུག་འདི་ཐག་གཅོད་བྱེད་རྒྱུར་ཁ་ཐར་དང་ཨི་ཇིབ་ལྟ་བུའི་རྒྱལ་ཁབ་འདི་དག་གི་ལས་འགན་གཙོ་བཞེས་གནང་བཞིན་པ་འདི་ལ་ཁོང་གིས་མི་དགའ་བའི་ཁོང་ཁྲོའི་རྣམ་པ་ཞིག་ཀྱང་ཡིན་སྲིད་པ་རེད། ཏུར་ཀི་ཡིས་ཨི་སི་རལ་ལ་ཁ་གཏད་ཀྱི་གཏམ་བཤད་བྱེད་ཚུལ་འདིའི་རྒྱུ་མཚན་གཙོ་བོ་དེ་ནི་གྷ་ཛའི་ནང་ལ་མེ་འཕེན་མཚམས་འཇོག་ཞིག་ཡོང་ཐབས་དང་། དམག་འཁྲུག་གི་རྗེས་སུ་གྷ་ཛའི་ནང་ལ་བསྐྱར་གསོ་འཛུགས་སྐྲུན་གྱི་འཆར་གཞི་ཞིག་གི་ཆེད་དུ་ཕྱི་འབྲེལ་གྲོས་མོལ་གྱི་བརྒྱུད་རིམ་འདིའི་ནང་ལ་ཏུར་ཀི་ཡིས་མཉམ་ཞུགས་བྱེད་རྒྱུར་གོ་སྐབས་མ་སྤྲད་པའི་རྐྱེན་གྱིས་རེད། དེའི་བར་ན་ཉེ་ཆར་རྒྱ་ནག་གིས་པེ་ལི་སི་ཐན་གྱི་ཤོག་ཁག་འདྲ་མིན་གྱི་འགོ་ཁྲིད་ཚོའི་ཚོགས་འདུ་ཞིག་སྐོང་ཚོགས་བྱས་པ་དེ་ཡིས་ཀྱང་ཏུར་ཀིའི་སྲིད་འཛིན་ཨར་ཏོ་ཝན་གྱིས་དཀྱིལ་ཤར་མངའ་ཁུལ་གྱི་ཕྱི་འབྲེལ་བརྒྱུད་རིམ་འདིའི་ནང་ལ་ཏུར་ཀི་རང་ཉིད་གལ་གནད་ཆེན་པོ་ཞིག་ཡིན་པའི་རྣམ་པ་སྟོན་ཐབས་དེ་ལ་དོ་ཕོག་ཆེན་པོ་བྱུང་ཡོད་པ་རེད། ཏུར་ཀི་ཡིས་ཨི་སི་རལ་གྱི་ཐོག་ལ་ཚོང་འབྲེལ་གྱི་དམ་དྲག་ཞིག་བཀོད་འདོམས་བྱས་པ་དང་། ཨི་སི་རལ་ལ་ཁ་གཏད་ཀྱི་གཏམ་བཤད་བྱེད་ཚུལ་འདི་དག་གི་རྐྱེན་གྱིས། ཉམས་ཞིབ་པ་ཚོས་བརྗོད་དོན་དུ། རྒྱལ་ཁབ་འདི་གཉིས་ཀྱི་དབར་ལ་འཁོན་འཛིན་ཇེ་ཆེར་འགྲོ་རྐྱེན་ཞིག་ཏུ་གྱུར་ཡོད་པ་རེད། There's nothing left anymore to stop the leaders from going. ཨི་སི་རལ་དང་ཏུར་ཀི་ཡུལ་གཉིས་ཉེན་ཚབས་ཆེ་བའི་ཁ་ཕྱོགས་ཤིག་གི་ཕྱོགས་སུ་འགྲོ་སྲིད་པའི་ཉེན་ཁ་དེ་དག་ད་ཆ་ལྡོག་ཐབས་མེད་པ་ཆགས་ཡོད་རེད། དཀྱིལ་ཤར་མངའ་ཁུལ་གྱི་འཐབ་འཁྲུག་འདིས་ལེ་པ་ནན་དང་དེ་བཞིན་ཨི་རན་གྱི་ཕྱོགས་སུ་རྒྱ་སྐྱེད་བྱེད་བཞིན་པའི་རྐྱེན་གྱིས། སྲིད་དོན་ཉམས་ཞིབ་པ་ཁག་གིས་ཏུར་ཀིའི་སྲིད་འཛིན་ཨར་ཏོ་ཝན་གྱིས་ཨི་སི་རལ་ལ་ཁ་རྩོད་ཀྱི་གཏམ་བཤད་དེ་དག་ཤུགས་ཆེ་རུ་གཏོང་སྲིད་པ་དང་། དེའི་རྐྱེན་གྱིས་མངའ་ཁུལ་གྱི་ནང་ལ་འཐབ་འཁྲུག་ཇེ་ཆེར་འགྲོ་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད། གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། དེང་སྐབས་ལེ་པ་ནན་ནང་གི་ཛ་དྲག་གི་གནས་སྟངས་སྐོར་ལ་མི་ཚོས་བློ་འཚབ་ཇེ་ཆེར་འགྲོ་བཞིན་པ་དང་བསྟུན་ནས། ཨ་མི་རི་ཀས་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་གིས་ལེ་པ་ནན་ནང་དུ་གནས་སྡོད་བྱས་ཡོད་པའི་མི་སེར་ཚོ་ལ་ཉེན་གཡོལ་ཆེད་དུ་གང་མགྱོགས་སོ་སོའི་རྒྱལ་ཁབ་ཏུ་ཕྱིར་ལོག་དགོས་པའི་ཉེན་བརྡ་བཏང་ཡོད་པའི་གནས་ཚུལ་ཞིག་བསོད་ནམས་དབྱངས་འཛོམས་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཉེ་ཆར་ཨ་མི་རི་ཀ་ནས་དཀྱིལ་ཤར་ཕྱོགས་ལ་ཨ་མི་རི་ཀའི་དམག་གྲུ་དང་མཁའ་དམག་གནམ་གྲུ་བཏང་ནས་དམག་འཁྲུག་སྔོན་འགོག་བྱེད་རྒྱུ་དང་ཨི་སི་རལ་གྱི་རྒྱལ་སྲུང་ཆེད་དུ་ཡིན་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། The Pentagon is moving རྒྱལ་སྲུང་ལྷན་ཁང་གིས་མངའ་ཁུལ་དུ་ནུས་པ་ཆེ་བའི་མཐུན་རྐྱེན་བཏང་ནས་ཨི་སི་རལ་ལ་རྒོལ་རྡུང་ཕོག་རྒྱུའི་ཉེན་ཁ་ནས་སྲུང་སྐྱོབ་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་ཡོད་པ་དང་དུས་མཚུངས། ང་ཚོས་འགལ་ཟླའི་ལམ་ནས་བློ་འཚབ་ཉུང་དུ་གཏོང་རྒྱུར་འབད་བརྩོན་ཆེན་པོ་བྱེད་བཞིན་ཡོད། གང་ཡིན་ཟེར་ན་མངའ་ཁུལ་དུ་དམག་འཁྲུག་བྱུང་ན་སུ་ལའང་ཕན་ཐོགས་ཡོང་གི་མེད། དེ་ནི་ང་ཚོས་10་པའི་མདུན་ནས་བཟུང་སྔོན་འགོག་བྱེད་རྒྱུའི་ཐབས་ཤེས་གཏོང་བཞིན་ཡོད་ཅེས་བརྗོད་འདུག་དམག་གི་སྟོབས་ཤུགས་བསྟན་རྒྱུ་ནི་མངའ་ཁུལ་དུ་བློ་འཚབ་ཆེ་རུ་འགྲོ་བའི་དོན་རྐྱེན་ཁག་ཅིག་སྟེ། བདུན་ཕྲག་སྔོན་མར་ཐེ་རན་དུ་ཧ་མཱས་ཀྱི་འགོ་ཁྲིད་ཨིས་མཱེལ་ཧ་ནི་ཡ་བསད་པ་དང་། ཨི་ཟི་རལ་གྱི་གོ་ལན་རི་བོར་རྐང་རྩེད་སྤོ་ལོ་རྩེད་མཁན་ཕྲུ་གུ་12་བསད་པ་དང་འབྲེལ་བ་ཡོད་པ་རེད། ཨི་ཟི་རལ་གྱིས་དེ་ནི་ལེ་པ་ནོན་གྱི་ཧེ་ཟ་བོ་ལའི་དྲག་སྤྱོད་ཚོགས་པས་བྱས་པར་སྐྱོན་འཛུགས་བྱས་པ་དང་། ལེ་པ་ནོན་དུ་ཧེ་ཟ་བོ་ལ་ལ་དམིགས་ནས་འཁོན་ལན་སློག་ཆེད་ཨི་ཟི་རལ་གྱིས་གཏོར་རྒོལ་བཏང་པའི་སྐབས་ལ་ཧེ་ཟ་བོ་ལའི་དམག་སྤྱི་གཅིག་བསད་ཡོད། ཧ་མཱས་དང་ཧེ་ཟ་བོ་ལ་ཚོགས་པ་གཉིས་ལ་ཨི་རན་གྱི་རྒྱབ་སྐྱོར་ཐོབ་བཞིན་ཡོད། Hezbollah's ongoing aggression and brutal attacks are dragging the people ཧེ་ཛི་བོ་ལ་ཡིས་བཙན་ཤེད་དང་གཏོར་རྒོལ་ཚབས་ཆེན་པོ་བཏང་བ་དང་མཉམ་དུ། ལེ་པ་ནོན་རྒྱལ་ཁབ་དང་དཀྱིལ་ཤར་མངའ་ཁུལ་ཁྱོན་ཡོངས་དེ་རྙོག་འཛིང་ཆེ་བའི་གནས་སྟངས་ནང་འཁྲུལ་བཞིན་ཡོད། ང་ཚོས་དམག་འཁྲུག་རྒྱ་ཆེ་རུ་མི་གཏོང་བའི་ཐོག་ནས་འཁོན་འཛིན་སེལ་འདོད་ཡོད། ཡང་ཨི་སི་རལ་རྒྱལ་སྲུང་དམག་གི་གནས་སྟངས་གང་འདྲ་ཞིག་ཆགས་ནའང་དེར་གྲ་སྒྲིག་ཆ་ཚང་ཡོད་ཅེས་བརྗོད་འདུག་བེ་རུ་ཊི་ནས་ཧེ་ཛི་བོ་ལ་ཡི་ཉེ་བའི་ཨལ་མ་ནར་བརྙན་འཕྲིན་ཁང་གི་བརྒྱུད་ནས་ཧེ་ཛི་བོ་ལའི་འགོ་ཁྲིད་ཧ་སན་ནཱ་ཟི་ར་ལ་ཡིས་དོན་རྐྱེན་དེ་ཚོགས་པ་དང་འབྲེལ་བ་མེད་ཅེས་བརྗོད་ཡོད། في حادثة مجدل شمس དོན་རྐྱེན་དེ་ང་ཚོ་དང་འབྲེལ་བ་མེད་པ་གསལ་པོ་བཟོ་རྒྱུ་ཡིན་པ་དང་། གལ་སྲིད་ང་ཚོས་ནོར་འཁྲུལ་ཤོར་ནས་འབར་མདེལ་འཕེན་པ་ཡིན་ན། ང་ཚོར་འགན་འཁུར་ལེན་རྒྱུའི་བློ་ཁོག་ཡོད་ཅེས་བརྗོད་འདུག་ཁ་གཏད་ཚོས་མཛུབ་མོ་བཙུགས་རེས་བྱེད་བཞིན་ཡོད། འོན་ཀྱང་མངའ་ཁུལ་གྱི་མི་མང་གི་འཚོ་བར་ཤུགས་རྐྱེན་ངོ་མ་ཐེབས་བཞིན་ཡོད། གཟའ་མཇུག་ལ་ཨི་ཟི་རལ་གྱིས་ལེ་པ་ནོན་ཕྱོགས་ནས་མཁའ་ཐོག་ནས་མཚོན་ཆ་སྔོན་འགོག་ཆེད་དུ་ལྕགས་སྒྲོམ་མཁའ་དབྱིངས་རྒྱལ་སྲུང་མ་ལག་བཀོལ་སྤྱོད་བྱས་ཡོད། ཨ་མི་རི་ཀས་དཀྱིལ་ཤར་ཁུལ་དུ་དམག་གི་གྲ་སྒྲིག་བྱས་པ་དང་། ཨ་རིའི་ཕྱི་སྲིད་ལྷན་ཁང་གིས་ལེ་པ་ནོན་ལ་ཨ་རིའི་མི་སེར་འགྲུལ་བཞུད་བྱེད་རྒྱུ་མེད་པར་ལམ་སྟོན་བྱས་པ་དང་། རྒྱལ་ཁབ་ནང་ཡོད་བསྡད་པ་རྣམས་ཕྱིར་ལོག་བྱེད་རྒྱུའི་སྐུལ་མ་ཞུས་ཡོད་པ་རེད། ཨ་རིཤ་ཨ་ར་བྷ་ས་ཏི་ཡིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཀ་མ་ལ་ཧེ་རི་སིས་ཡུ་ཁུ་རེན་ལ་དམག་དོན་གྱི་རོགས་སྐྱོར་བྱེད་ཕྱོགས་དང་། རྒྱ་ནག་གི་ཉེན་ཁ་ལ་གདོང་ལེན་བྱེད་ཕྱོགས། དེ་བཞིན་ཕྱི་མིའི་གཞིས་ཆགས་ཀྱི་གནད་དོན་སྐོར་གྱི་ལངས་ཕྱོགས་སོགས་ལ་མི་ཚོས་དོ་སྣང་ཆེན་པོ་སླེབས་བཞིན་པ་རེད། ཧེ་རི་སིས་བའི་ཏིན་འཛིན་སྐྱོང་གིས་ད་ཡོད་ཀྱི་སྲིད་བྱུས་འགའ་ཤས་ལ་འགྱུར་བ་ཕྲན་བུ་བཏང་སྲིད་ཀྱང་། སྤྱི་ཡོངས་ཀྱི་ཆ་ནས་ཕྱི་འབྲེལ་གྱི་སྲིད་བྱུས་མང་ཆེ་བ་རྒྱུན་འཛིན་བྱ་རྒྱུ་རེད་འདུག། ཨ་རིའི་ལྷོ་ཕྱོགས་ས་མཚམས་སུ་ལོ་ལྟར་ཕྱི་མིའི་གཞིས་ཆགས་ཁྲི་ཕྲག་མང་པོ་སླེབས་ཡོང་གི་ཡོད་པ་དང་། གནས་སྤོས་ཡུལ་མི་ཡི་གནད་དོན་མཐུན་འགྱུར་བྱ་རྒྱུ་དེ་ནི་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རི་སིའི་ལས་འགན་གཙོ་བོ་ཆགས་ཡོད་པའི་རྐྱེན་གྱིས། ད་ལྟ་མོ་ཡི་ཁ་གཏད་སྲིད་འཛིན་འོས་མི་ཌོ་ནལ་ཊམ་གྱིས་དེ་དང་འབྲེལ་ནས་ཧེ་རི་སི་ལ་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པ་རེད། She was a bum. ཁོ་མོ་འཁྱམ་པོ་ཞིག་རེད། ཕམ་ཁ་ལེན་མཁན་གྱི་སྲིད་འཛིན་གཞོན་པ་དང་འཛིན་སྐྱོང་ཞིག་གིས་མི་ས་ཡ་མང་པོ་ཨ་མི་རི་ཁའི་ནང་དུ་འཛུལ་བཅུག་ཡོད་རེད་ཅེས་སྐྱོན་བརྗོད་བྱས་འདུག། འོན་ཏེ་ཧེ་རི་སི་ཡིས་འོས་བསྡུའི་ལས་འགུལ་ཁྲོད་དུ་ཁོ་རང་ཁྲིམས་འཛིན་དཔོན་པོ་ཡི་འགན་བཞེས་དུས། ཕྱི་མིའི་གཞིས་ཆགས་ཀྱི་གནད་དོན་སྐོར་ལ་དོན་ནན་པོ་བྱས་ཡོད་པའི་སྲིད་བྱུས་ནན་བརྗོད་བྱས་འདུག། I went after transnational gangs. ངས་ཁྲིམས་འགལ་ཐོག་ནས་ཨ་མི་རི་ཁའི་ནང་དུ་འཛུལ་ཡོང་མཁན་གྱི་ཚོགས་པ་དང་མི་ནག་ཚོང་རྒྱག་མཁན་གྱི་ཚོགས་པ་དང་མི་སྒེར་པ་ལ་ཞིབ་བཤེར་ནན་མོ་བྱས་ཡོད། གྱོད་དོན་རེ་རེ་ལ་ཞིབ་བཤེར་བྱས་ནས་གྲུབ་འབྲས་གང་འཚམ་ཐོན་ཡོད་རེད། Donald Trump. Donald Trump. ཡིན་ནའི་ཊམ་གྱིས་ས་མཚམས་སྲུང་སྐྱོབ་བྱེད་ཀྱི་ཡིན་ཞེས་ཚིག་སྟོང་པ་འགའ་ཤས་བཤད་ཡོད་རེད་མ་གཏོགས། ཁོ་རང་གིས་ལག་ལེན་གང་ཡང་བསྟར་མྱོང་ཡོད་མ་རེད་ཅེས་བརྗོད་འདུག། But he does not walk the walk. ཧེ་རི་སི་ཡིས་གལ་ཏེ་ཁོ་རང་སྲིད་འཛིན་ལ་འདེམས་ཐོན་བྱུང་བ་ཡིན་ན། སྲིད་འཛིན་ལས་ཐོག་བའི་ཏིན་གྱིས་བཏོན་པའི་ས་མཚམས་ཀྱི་ཁྲིམས་འཆར་དེ་བསྐྱར་དུ་འདོན་རྒྱུ་ཡིན་པ་དང་། ཁྲིམས་འཆར་དེ་དེ་སྔ་ཊམ་ལ་རྒྱབ་སྐྱོར་བྱེད་མཁན་སྤྱི་མཐུན་ཚོགས་པའི་འཐུས་མི་ཚོས་བཀག་ཡོད་པ་རེད། གཞན་ཧེ་རི་སི་ཡིས་མུ་མཐུད་ནས་ཡུ་ཁུ་རེན་ལ་རོགས་སྐྱོར་བྱ་རྒྱུ་དང་དུས་མཉམ་དུ་ཨུ་རུ་སུ་ལ་ཁ་ཐུག་དམག་རྒྱག་རྒྱུ་འགོག་ཐབས་བྱ་རྒྱུ་དང་། ནུབ་ཆིངས་སྒྲིག་འཛུགས་དང་འབྲེལ་ལམ་དམ་པོ་འཛུགས་རྒྱུ་དང་། ཧིན་རྡུ་ཞི་བདེ་རྒྱ་མཚོའི་ཁུལ་གྱི་སྲིད་བྱུས་རྒྱུན་འཛིན་བྱ་རྒྱུ་རེད་འདུག། The United States stands. ཨ་རི་ནི་ཧྥི་ལི་ཕིན་དང་མཉམ་དུ་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་གྱི་སྡིགས་སྐུལ་དང་བཙན་ཤེད་ལ་གདོང་ལེན་བྱ་རྒྱུ་ཡིན་ཞེས་བརྗོད་འདུག། In the South China Sea. ཡང་རྒྱ་ནག་དང་ཚོང་འབྲེལ་སྐོར་ལ། She will continue. མོ་ཡིས་བཤད་པ་ནང་བཞིན་ཁོ་མོ་རྒྱ་ནག་གི་ཉེན་ཁ་ཉུང་དུ་གཏོང་ཐབས་བྱེད་ཀྱི་རེད། ཁོ་མོ་དེ་སྔོན་2020་ལོར་སྲིད་འཛིན་འོས་མིའི་འགྲན་བསྡུར་ནང་ཞུགས་དུས་སྒོ་ཁྲལ་སྐོར་ལ་དགག་བྱ་ཤུགས་ཆེན་པོ་བྱས་ཡོད་རེད། ཡིན་ནའི་ད་ལྟ་མོ་རང་བའི་ཏིན་ནང་བཞིན་ལྟ་ཚུལ་དེ་ལ་འགྱུར་བ་ཆེན་པོ་ཕྱིན་ཡོད་ཙང་། ད་ཡོད་ཀྱི་སྲིད་བྱུས་མང་ཆེ་བ་རྒྱུན་འཛིན་བྱ་སྲིད་པ་རེད་ཅེས་བརྗོད་འདུག། Than otherwise. གྷ་ཛ་ཡི་གནད་དོན་སྐོར་ལ་མེ་འཕེན་མཚམས་འཇོག་དང་དམག་འཁྲུག་རྒྱ་ཆེར་མི་འགྲོ་རྒྱུ་ནི་ཧེ་རི་སི་དང་བྷའི་ཏིན་གཉིས་ཀྱི་ལངས་ཕྱོགས་གཅིག་མཐུན་ཆགས་ཡོད་ཀྱང་། དམངས་གཙོ་ཚོགས་པའི་འོས་འཕེན་པ་མང་པོ་ཞིག་གིས་བྷའི་ཏིན་གྱིས་ཨི་ཟི་རལ་ལ་རྒྱབ་སྐྱོར་བྱས་པ་ལ་ཁོང་ཁྲོ་ཆེན་པོ་ལངས་བཞིན་པ་རེད། ཡང་ཧེ་རི་སི་ཡིས་པ་ལི་སི་ཐན་བ་ཚོ་ལ་གདུང་སེམས་མཉམ་སྐྱེད་ཡོད་པའི་ཚོར་བ་ཤུགས་ཆེན་པོ་བསྟན་འདུག། We cannot allow ང་ཚོའི་སྡུག་བསྔལ་ལ་གོ་མེད་ཚོར་མེད་བྱ་རྒྱུ་ཡོད་མ་རེད། ངས་དེའི་སྐོར་ལ་ཁ་ཁུ་སིམ་པོ་བྱས་ནས་བསྡད་ཀྱི་མ་རེད་ཅེས་བརྗོད་འདུག། ཧེ་རི་སི་ཡིས་བྷའི་ཏིན་གྱིས་ཨ་མི་རི་ཀའི་མནའ་གྲོགས་རྒྱལ་ཁབ་ཚོ་དང་འབྲེལ་ལམ་ཤུགས་སྣོན་རྒྱག་པའི་སྲིད་བྱུས་དེ་དང་ལེན་བྱས་ཡོད་པ་དང་། ཁོང་མོ་ཡིས་མུ་མཐུད་དུ་བདེ་འཇགས་ཀྱི་གནད་དོན་གསར་པ་དང་མིས་བཟོས་བཅོས་རིག། གནམ་གཤིས་འགྱུར་ལྡོག་གི་གནད་དོན་སོགས་ཀྱི་སྐོར་ལ་དོ་སྣང་བྱ་རྒྱུ་རེད་འདུག། So when people say, "Oh, she just" མི་ཁག་ཅིག་གིས་ཧེ་རི་སི་ཡིས་ཕྱི་མིའི་གཞིས་ཆགས་ཀྱི་ལས་དོན་སྐོར་ལ་འགན་འཁུར་ནས་ཡག་པོ་བྱུང་མེད་པ་རེད་བསམ་གྱི་ཡོད་རེད། ཡིན་ནའི་མི་དེ་ཚོས་ཧེ་རི་སི་ཡི་ཁྱབ་ཁོངས་གཞན་པ་དང་འཛམ་གླིང་གི་ས་ཁུལ་མང་པོ་ནང་ལ་ནུས་པ་ཐོན་ཡོད་པ་དེ་ཚོས་མཐོང་ཡོད་མ་རེད་ཅེས་བརྗོད་འདུག། of the world. འདས་པའི་ལོ་བཞི་ཙམ་གྱི་ནང་ལ་ཧེ་རི་སི་ཡིས་འཛམ་གླིང་ལ་སྐོར་སྐྱོད་ཀྱིས་རྒྱལ་ཁབ་ཀྱི་དབུ་ཁྲིད་150་ཙམ་ལ་ཐུག་འཕྲད་བྱས་ཡོད་ཀྱང་། ཁྲོམ་གྱིས་ཧེ་རི་སི་ནི་ཉམས་མྱོང་དང་གྲུབ་འབྲས་གང་ཡང་མེད་མཁན་ཞིག་ལ་ངོས་འཛིན་བྱེད་བཞིན་པ་རེད། མོ་ནི་གཡོ་ཐལ་སྨྱོན་པ་ཞིག་རེད། དེ་ང་ཚོའི་རྒྱལ་ཁབ་རྩ་བརླག་གཏོང་གི་རེད་ཅེས་སྐྱོན་བརྗོད་བྱས་འདུག། ཡང་ཧེ་རི་སི་ཡིས། ཁྱོད་ལ་ག་རེ་བཤད་ཡ་ཡོད་ན་ངས་གདོང་པ་བསྟན་ནས་བཤད་ཤོག་ཅེས་ལན་འདེབས་བྱས་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཕ་སི་བི་ཏ་ཀ་སི་ཝ་ར་ལགས་ནས་ཕོ་བྲང་དཀར་པོ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། མཚམས་འདི་ནས་བོད་དང་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། དགའ་ལྡན་ཕོ་བྲང་གི་དྲ་ཚིགས་སུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་སྤྱི་ཟླ་8་པའི་ཚེས་4་ཉིན་ལ་ནིའུ་ཡོག་གི་མངའ་སྡེ་བྱང་ཕྱོགས་ནས་ཚད་མཐོའི་གཏོང་གནང་མཛད་བཞིན་པའི་སྐུ་པར་ཞིག་ཕྱིར་སྤེལ་གནང་ཡོད་པ་དང་སྦྲགས། ནིའུ་ཡོག་ཁུལ་གྱི་དམིགས་བསལ་གཤག་བཅོས་སྨན་ཁང་གི་རུས་ཚིགས་གཤག་བཅོས་ཚན་པའི་འགན་འཛིན་སྨན་པ་ཌེ་བིད་མེ་མན་ལགས་གཟའ་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་ཡི་སྐུ་མདུན་དུ་བཅར་ཏེ། ༸གོང་ས་མཆོག་གི་ཞབས་པུས་ལ་བརྟག་དཔྱད་དང་ཞབས་འགུལ་སྐྱོད་གནང་སྟངས་ལ་ཞིབ་འཇུག་གནང་རྗེས། སྨན་པ་ཁོང་གིས་༸གོང་ས་མཆོག་གི་སྐུ་གཟུགས་དྭངས་སྐྱེད་ཡག་པོ་ཡོང་བཞིན་འདུག་པ་མ་ཟད། ཞབས་པུས་འགུལ་སྐྱོད་སླར་གསོ་ཡི་སྦྱོང་བརྡར་ལ་འབད་བརྩོན་ཆེན་པོ་གནང་བཞིན་ཡོད་པ་ལྟར་ཡར་རྒྱས་ཆེན་པོ་ཡོང་བཞིན་འདུག། ད་དུང་ཟླ་བ་6་ནས་12་བར་མུ་མཐུད་ནས་འདི་ལྟར་དྭངས་སྐྱེད་ཡག་པོ་ཡོང་བའི་འབད་བརྩོན་གནང་དགོས། ད་བར་༸གོང་ས་མཆོག་གི་སྐུ་ཁམས་ལ་ཡར་རྒྱས་ཆེན་པོ་བྱུང་ཡོད་པ་དང་། མུ་མཐུད་ནས་ལོ་གཅིག་གི་ནང་དུ་ཡར་རྒྱས་ཡོང་བའི་རེ་བ་ཞུ་བཞིན་ཡོད་ཅེས་གསུངས་ཡོད་པ་ཕྱིར་བསྒྲགས་གནང་འདུག། བརྟན་བཞུགས་སྐོར་ལ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ནས་བྱང་ཨ་རིའི་ནང་དུ་གནས་བཞུགས་བོད་པ་ཡོངས་དང་སོག་པོ། ཧི་མ་ལ་ཡ་རི་རྒྱུད་མི་མང་ཡོངས་ནས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཨ་རི་ལ་བཞུགས་གདན་འཇགས་རིང་མཚོན་དོན་བརྟན་བཞུགས་འབུལ་འཐུས་ཆོག་པ་དང་། མང་ཚོགས་ལ་ཞལ་མཇལ་གསུང་ཐོས་ཀྱི་སྐལ་བཟང་གོ་སྐབས་གསོལ་སྩལ་ཡོང་བའི་སྙན་སེང་ཞུས་པར་ཞལ་བཞེས་ཐོབ་སྟེ། སྤྱི་ལོ་2024་ལོའི་སྤྱི་ཟླ་8་པའི་ཚེས་22་རེས་གཟའ་ཕུར་བུ་ཉིན་གྱི་སྔ་དྲོ་རུ་ས་གནས་ནིའུ་ཡོག་ཁུལ་དུ་ཡིན་པ་ཐུགས་གཏན་འཁེལ་གནང་འདུག། ཞིབ་ཕྲའི་དུས་ཚོད་དང་ཚོགས་ཁང་བཅས་ཉིན་ཤས་རྗེས་ལ་གསལ་བསྒྲགས་ཞུ་རྒྱུ་དང་། སྤྱི་འཐུས་ཚོགས་པ་རེ་ནས་ཚོགས་གཙོ་དང་རྒྱུན་ལས་རེ་བཅས་མཉམ་ཞུགས་གནང་མཁན་མི་གཉིས་ཀྱི་མཚན་གཞུང་གང་མགྱོགས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ལ་གཏོང་གནང་ཡོང་བ་བཅས་དེ་དོན་དགོངས་འཇགས་ཡོང་བའི་གསལ་བསྒྲགས་གནང་འདུག། པེ་ཅིང་གི་ཤུགས་རྐྱེན་ངན་པ་ལ་གདོང་ལེན་བྱ་ཆེད། ཉི་ཧོང་གི་རྒྱལ་སྲུང་བློན་ཆེན་མི་ནོ་རུ་ཁི་ཧ་ར་རེས་གཟའ་ཟླ་བའི་ཉིན་ལ་ཁམ་བོ་ཌི་ཡ་གི་རྒྱལ་སྲུང་བློན་ཆེན་ཁྲི་སེ་ཧ་དང་ཐུག་འཕྲད་བྱས་ཏེ། ལྷོ་ཤར་ཨེ་ཤི་ཡ་རྒྱལ་ཁབ་ཁག་ཏུ་འཚམས་འདྲི་འགོ་ཚུགས་འདུག། འོན་ཏེ་ཁམ་བོ་ཌི་ཡ་ཕྱོགས་ནས་རེས་གཟའ་ཟླ་བའི་ཉིན་ལ་རྒྱ་ནག་གི་རྒྱབ་སྐྱོར་ཡོད་པའི་མིས་བཟོས་གཙང་པོ་གསར་རྒྱག་གི་ལས་གཞི་རྩོད་རྙོག་ཅན་ཞིག་འགོ་ཚུགས་ཀྱི་ཡིན་པ་གསལ་བསྒྲགས་བྱས་ཏེ། དེ་ལ་ཁོར་ཡུག་སྲུང་སྐྱོབ་པ་ཚོས་བློ་འཚབ་ཆེན་པོ་སླེབས་བཞིན་པ་མ་ཟད། དེ་ཁམ་བོ་ཌི་ཡ་རྒྱལ་ཁབ་དང་ཁྱིམ་མཚེས་རྒྱལ་ཁབ་ཝེ་ནམ་བར་གྱི་འབྲེལ་ལམ་ཇེ་སྡུག་ཕྱིན་འགྱུར་སྲིད་པ་རེད་འདུག། རིང་ཚད་ལ་སྤྱི་ལེ་180་ཡོད་ཅིང་། ཨ་སྒོར་དུང་ཕྱུར་17་འགྲོ་སོང་བཏང་ཡོད་པའི་ཧྥུ་ནན་ཐེ་ཁོ་མིས་བཟོས་གཙང་པོ་ནི། རྒྱ་ནག་གཞུང་གི་རྒྱུད་གཅིག་ལམ་གཅིག་གི་ལས་གཞིའི་ཆ་ཤས་ཤིག་ཡིན་པ་དང་། 2028་ལོ་ལ་ལས་ཚར་རྒྱུ་རེད་འདུག། ཁམ་བོ་ཌི་ཡ་ཕྱོགས་ནས་མིས་བཟོས་གཙང་པོ་དེ་བརྒྱུད་ནས་ཝེ་ནམ་གྱི་གྲུ་ཁ་ལ་བརྟེན་རྒྱུ་ཉུང་དུ་བཏང་ཐུབ་པ་ལ་ཡིད་ཆེས་བྱེད་བཞིན་པ་རེད། ရှမ်းပြည်နယ်မြောက်ပိုင်းအခြေအနေနဲ့ပတ်သက်ပြီး འབར་མའི་དྲག་པོའི་དམག་ཕྱོགས་ནས་ཁོ་ཚོས་རྒྱ་ནག་གི་ས་མཚམས་ཉེ་འཁྲིས་སུ་ཡོད་པའི་ལ་ཞོ་རྟེན་གཞིའི་དམག་དཔོན་དང་འབྲེལ་བ་ཆད་ཡོད་པ་བརྗོད་འདུག། དེ་ནི་ད་ཕན་འབར་མའི་དྲག་པོའི་དམག་ཕྱོགས་ནས་ཕམ་ཁ་ངོས་ལེན་བྱས་པ་ཐེངས་དང་པོ་དེ་ཆགས་ཡོད་ཅིང་། འབར་མའི་གྲངས་ཉུང་མི་རིགས་ཁག་གིས་གྲུབ་པའི་སྤུན་ཟླ་གསུམ་གྱི་མཐུན་གྲོགས་ཟེར་བའི་ཡུལ་དམག་གིས་སྤྱི་ཟླ་7་པའི་ཚེས་25་ཉིན་ལ་ལ་ཞོ་ཞེས་པའི་དམག་གི་རྟེན་གཞི་བཙན་བཟུང་བྱེད་ཐུབ་པ་དང་། རེས་གཟའ་སྤེན་པའི་ཉིན་ལ་ཡུལ་དམག་ཚོས་རྟེན་གཞི་དེའི་ནང་དུ་སླེབས་ཡོད་པའི་བརྙན་པར་ཕྱིར་སྤེལ་བྱས་པ་རེད། ད་ལྟ་འབར་མའི་དྲག་པོའི་དམག་ཕྱོགས་ལ་གནོན་ཤུགས་ཇེ་ཆེར་འགྲོ་བཞིན་པ་དང་། ན་ནིང་ལོ་རུ་རྒྱ་ནག་དང་ས་མཚམས་འཁེལ་ཡོད་ས་ལ་ཕམ་ཉེས་དུ་མ་བྱུང་ཡོད་པ་རེད། བར་ལམ་རྒྱ་ནག་གི་བར་འདུམ་འོག་ཏུ་དྲག་ཟིང་རེ་ཞིག་མཚམས་བཞག་ཡོད་ཀྱང་། ད་ལོའི་སྤྱི་ཟླ་6་པ་ནས་བཟུང་སྟེ་དྲག་ཟིང་དེ་སླར་ཡང་འགོ་ཚུགས་པ་རེད་འདུག། དབྱིན་ཇིའི་སྲིད་བློན་ཁེར་སི་ཏར་མར་གྱིས་རེས་གཟའ་ཉི་མའི་ཉིན་ལ་ཕྱི་མིའི་གཞིས་ཆགས་དང་ཁ་ཆེ་མི་རིགས་ལ་ངོ་རྒོལ་བྱེད་པའི་དྲག་ཟིང་ལ་སྐྱོན་བརྗོད་ཤུགས་ཆེ་བྱས་འདུག། And ensure that we've got the places that are needed to bring the perpetrators swiftly to justice. དེ་སྔོན་རེས་གཟའ་ལྷག་པའི་ཉིན་ལ་དབྱིན་ཇིའི་ནང་དུ་ཕྱི་མི་གནས་སྤོ་བ་ཁ་ཆེ་མི་ཞིག་གིས་བུ་མོ་གསུམ་བསད་ཡོད་པའི་ཆ་འཕྲིན་རྫུན་མ་ཞིག་ཁྱབ་གདལ་ཤུགས་ཆེ་ཕྱིན་ཏེ། དབྱིན་ཇིའི་གྲོང་ཁྱེར་མང་པོ་ཞིག་གི་ནང་དུ་ཁ་ཆེ་ཕྱི་མིའི་གཞིས་ཆགས་ལ་ངོ་རྒོལ་བྱས་ནས་དྲག་པོའི་ཟིང་འཁྲུག་ལངས་ཡོད་པ་རེད། ཉེན་རྟོག་པ་ཚོས་བརྗོད་དོན་བྱས་ན། དོགས་ཡོད་ཉེས་ཅན་དེ་ནི་དབྱིན་ཇིའི་ས་ཐོག་ལ་སྐྱེས་པ་ཞིག་ཡིན་པ་དང་། དེ་འཇིགས་སྐུལ་དྲག་སྤྱོད་དང་འབྲེལ་བ་ཡོད་མི་སྲིད་པ་རེད་ཅེས་བརྗོད་འདུག། ཡིན་ནའི་ངོ་རྒོལ་ལས་འགུལ་དེ་ད་ཆ་དབྱིན་ཇི་ཡི་རྒྱལ་ཡོངས་སུ་ཁྱབ་བཞིན་པ་དང་། དྲག་པོ་ཡི་ཟིང་འཁྲུག་ཁྲོད་དུ་མེ་བཏང་བ་དང་ཇ་བརྒྱབ་པ། ཉེན་རྟོག་པ་དང་གདོང་ཐུག་གི་དོན་རྐྱེན་མང་པོ་བྱུང་ཡོད་པ་མ་ཟད། ཉེན་རྟོག་པས་ད་ཕན་མི་150་ཙམ་ཅིག་འཛིན་བཟུང་བྱས་འདུག་དེ་ནི་དབྱིན་ཇིའི་ནང་དུ་འདས་པའི་མི་ལོ་13་རིང་ལ་དྲག་ཟིང་གཞི་རྒྱ་ཆེན་པོ་ལངས་པ་ཐོག་མ་དེ་ཆགས་འདུག་དེ་སྔ་2011་ལོར་དབྱིན་ཇིའི་ནང་དུ་མི་སྟོང་ཕྲག་མང་པོ་ཡིས་ཉེན་རྟོག་པའི་ལན་འདེབས་དུ་མི་རིགས་ནག་པོ་ཞིག་བསད་པ་ལ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེན་པོ་སྤེལ་མྱོང་བ་རེད། ཨོ་སི་ཁྲེ་ལི་ཡ་ཡི་ནང་སྲིད་ལས་ཁུངས་ཀྱིས་ཕྱིར་སྤེལ་བྱས་པའི་གཞི་གྲངས་གསལ་ཤོས་ལྟར་ན། འདས་པའི་ལོ་5་ཡི་རིང་ལ་ཨོ་སི་ཁྲེ་ལི་ཡ་ནང་དུ་རྒྱ་ནག་ནས་སློབ་སྦྱོང་བྱེད་སར་སླེབས་མཁན་སློབ་ཕྲུག་3555་ཡིས་ཨོ་སི་ཁྲེ་ལི་ཡ་གཞུང་ལ་ཆབ་སྲིད་སྐྱབས་བཅོལ་ཞུས་འདུག་དེ་ནི་རྒྱལ་ཁབ་གཞན་གྱི་སློབ་ཕྲུག་སྐྱབས་བཅོལ་ཞུ་མཁན་གྲངས་འབོར་དང་བསྡུར་བ་ཡིན་ན་ཧ་ལས་པ་ཚད་མཐོན་པོ་ཡིན་པ་དང་། ད་ལྟ་གྲངས་འབོར་དེ་ད་དུང་མུ་མཐུད་ནས་འཕར་བཞིན་པ་རེད། གནད་དོན་དེའི་ཐད་ལ་ཨོ་སི་ཁྲེ་ལི་ཡ་ཡི་སྤྱི་ཚོགས་ཁྲོད་དུ་དོ་སྣང་དང་གླེང་སློང་མང་པོ་ཡོང་བཞིན་པ་རེད་འདུག་ཉེ་ཆར་ཨོ་རྩལ་འགྲན་ཚོགས་སུ་ཨེ་ཕེ་རྩེད་འགྲན་ཁྲོད་དུ་གསེར་གྱི་རྟགས་མ་ཐོབ་མཁན་ད་ལྟ་རང་ལོ་30་ཡིན་པའི་ཧང་ཀང་གི་རྩེད་འགྲན་པ་ཅང་མིང་ཧུའེ་གིས་རེས་གཟའ་ཉི་མའི་ཉིན་ལ་སོ་སོའི་སྤྱི་ཚོགས་དྲ་ལམ་ཐོག་ལ། ཁོང་མོ་ད་ནས་བཟུང་སྟེ་ལུས་རྩལ་ལས་རིགས་དང་ཁ་བྲལ་ནས་ལས་རིགས་གསར་པ་ཞིག་འགོ་བརྩམ་བཞིན་ཡིན་པ་གསལ་བསྒྲགས་བྱས་འདུག་ཐག་གཅོད་དེ་འདྲ་བྱེད་དགོས་པའི་རྒྱུ་མཚན་གསལ་པོ་བཤད་མེད་ཀྱང་། མི་ཚོས་དེ་ནི་ཁོང་མོ་དེ་སྔ་པེ་ཅིང་གི་མི་དམངས་སློབ་ཆེན་དུ་སློབ་གྲྭ་འགྲིམ་དུས། རབ་འབྱམས་པའི་མཐར་ཕྱིན་དཔྱད་རྩོམ་ནང་དུ་རྒྱ་ནག་གིས་ཧང་ཀང་ལ་དྲག་གནོན་བྱས་པའི་ཐད་ལ་རྒྱབ་སྐྱོར་ཡོད་པ་དང་། པེ་ཅིང་གིས་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་བཞེས་པ་ལ་བསྔགས་བརྗོད་བྱས་པའི་ཚིག་བརྗོད་སྤེལ་མྱོང་ཡོད་པ་དང་འབྲེལ་བ་ཡོད་སྲིད་པ་ཚོད་དཔག་བྱེད་བཞིན་འདུག་ཡང་ཐའེ་ཝན་གྱི་རྒྱ་སྒྲོག་སྤོ་ལོ་རྩེད་འགྲན་པ་གཉིས་ཀྱིས་རྒྱ་ནག་གི་རྩེད་འགྲན་པ་ཕམ་པར་བརྒྱབ་ནས་ཐའེ་ཝན་གྱི་གསེར་གྱི་རྟགས་མ་ཐོག་མ་དེ་ཐོན་འདུག་འོན་ཏེ་ཨོ་རྩལ་ལྷན་ཚོགས་ཀྱི་གཏན་འབེབས་ལྟར་དུ་ཐའེ་ཝན་གྱི་རྒྱལ་དར་དང་ཆབ་སྲིད་དང་འབྲེལ་བའི་སྦྱར་ཡིག་སོགས་ཁྱེར་བཅུག་མེད་ཀྱང་། ཐའེ་པེ་མེ་འཁོར་འབབ་ཚིགས་ནང་དུ་ཐའེ་ཝན་མི་མང་ཚོས་དེ་ལ་དགའ་བསུ་ཆེན་པོ་བྱས་འདུག་མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན།